དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་མཆོག་གིས་དེ་རིང་གཟའ་ཟླ་བའི་ཉིན་མོ་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་འབད་བརྩོན་མཐའ་མ་དེ་མི་ཤི་གན་མངའ་སྡེའི་ཌེ་ཊོ་ཅི་ཀིན་ཟེར་བའི་ཟ་ཁང་དེ་དང་ས་གནས་ཀྱི་ཡེ་ཤུའི་ལྷ་ཁང་ཞིག་གི་ནང་གནང་ཡོད་པ་རེད། ཁོང་གིས་རྒྱབ་སྐྱོར་བ་ཚོར་གསུང་བཤད་གནང་བའི་སྐབས་སུ་དམངས་གཙོ་ཚོགས་པའི་ནང་སྤྱི་མཐུན་ཚོགས་པའི་ཚོགས་མི་ཚོས་ཀྱང་མཉམ་ཞུགས་བྱེད་ཀྱི་ཡོད། I see a nation determined to རྒྱལ་ནང་མི་མང་ཚོས་མི་ཁ་སྡང་བཟུང་དང་འགལ་ཟླའི་གནས་སྟངས་ཁག་རྒྱབ་ཏུ་བསྐྱུར་ནས་ལམ་ཕྱོགས་གསར་པ་ཞིག་བསྐྲུན་འདོད་ཡོད་པ་གསལ་པོ་འདུག་ངོས་རང་ཨ་མི་རི་ཀའི་ས་གནས་ཁག་ཏུ་བསྐྱོད་པའི་སྐབས་སུ་སྤྱི་མཐུན་ཚོགས་པའི་ཚོགས་མི་ཁག་དང་དམངས་གཙོ་ཚོགས་པའི་ཚོགས་མི་ཚོས་མཉམ་དུ་མ་འོངས་པར་ཨ་མི་རི་ཀའི་ནང་ཉེས་ཉོག་མེད་པར་དྲང་བདེན་གྱི་ལམ་ལུགས་ཤིག་གི་ཐོག་ནས་བསྐྱོད་རྒྱུར་གྲ་སྒྲིག་ཡོད་པ་གསལ་པོ་འདུག་ཞེས་གསུངས་འདུག་དེ་བཞིན་སྲིད་ཟུར་ཀྲམ་མཆོག་གིས་འགྲན་རྩོད་རྣོ་ངར་ཆེ་བའི་མངའ་སྡེ་བྱང་ཁེ་རོ་ལི་ནའི་ནང་རྒྱབ་སྐྱོར་བ་ཚོར་གསུང་བཤད་གནང་བའི་སྐབས་སུ། All we have to do is go out on Tuesday སྲིད་འཛིན་འོས་བསྡུ་འདིའི་ནང་ཁོང་ལ་རྒྱལ་ཁ་སོན་གྱི་ཡོད་པར་གདེང་ཚོད་ཡོད། གང་ལ་ཞེ་ན་ང་ཚོར་ད་ལན་རྒྱལ་ཁ་ཆེན་པོ་སོན་ཡོད་པ་སོང་ཙང་ད་ཆ་ཁྱེད་ཚོས་གཟའ་མིག་དམར་ཉིན་མོ་འོས་ཤོག་འཕངས་པར་འགྲོ་དགོས་པ་དེ་རང་ཡིན་ཞེས་དང་། ཁ་གཏད་ཚོགས་མི་ཚོས་འོས་བསྡུ་འདི་འཕྲོག་ཐབས་བྱ་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་ཀྱི་རེད། ཁོང་ཚོས་འོས་བསྡུའི་ནང་མགོ་སྐོར་བསླུ་བྲིད་བྱེད་ཀྱི་རེད། Something, and we're going to get it fixed, and we got to win this election. བྱ་སྤྱོད་འདི་རིགས་ལ་ཚོད་འཛིན་ཐུབ་ཀྱི་ཡོད་པ་གསལ་པོ་ཡིན་པ་ལྟར། དེ་ལྟར་ཡོང་རྒྱུར་ད་ལན་གྱི་འོས་ཤོག་དེ་ངེས་པར་དུ་ཐོབ་དགོས་ཀྱི་འདུག་ཞེས་གསུངས་འདུག་ལྕམ་ཧེ་རི་སིའི་འོས་བསྡུའི་དྲིལ་བསྒྲགས་མཐའ་མ་དེའི་ནང་འོས་བསྡུ་འདི་ཆབ་སྲིད་ཤོག་ཁག་ཁག་གི་འགྲན་རྩོད་ལས་ལྷག་པ་ཞིག་ཏུ་གྱུར་ཡོད། And I pledge to listen to people who disagree with me. ངོས་དང་ལྟ་བ་ལངས་ཕྱོགས་གཅིག་མཚུངས་མེད་མཁན་ཚོའི་གནས་སྟངས་ལ་ཡང་ཉན་འཇོག་བྱ་རྒྱུར་ངས་ཁས་ལེན་དམ་བཅའ་ཞུ་གི་ཡོད། གང་ལ་ཞེ་ན་ང་དང་ལྟ་བ་མི་མཐུན་མཁན་རྣམས་ངའི་དགྲ་བོ་ཞིག་ལ་ངོས་འཛིན་ཞུ་གི་མེད། ཁོང་ཚོར་ཡང་ངས་རྒྱ་ཅོག་གཅིག་གི་སྟེང་མཉམ་དུ་བསྡད་ནས་གོ་ཤེས་ཐུབ་པ་བྱ་རྒྱུ་དེ་ནི་ནུས་ལྡན་དབུ་ཁྲིད་ཁག་གི་གནང་སྟངས་ཤིག་ཡིན་ཞེས་གསུངས་འདུག་དེ་རིང་གཟའ་ཟླ་བ་བར་ཨ་མི་རི་ཀའི་ཆབ་འབངས་མི་མང་ས་ཡ་75་ཙམ་ཞིག་གིས་འོས་ཤོག་འཕངས་ཟིན་ཡོད་པ་བཞིན། ད་ལོ་སྲིད་འཛིན་འོས་མི་གཉིས་ཀྱི་འགྲན་རྩོད་དེ་ཧ་ཅང་རྣོ་ངར་ཆེ་བར་གྱུར་ཡོད་པ་རེད། འདི་གའི་གསར་འགོད་པ་སྐོཊ་ཊན་གྱིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།